ནང་ལ་བོག་སི་ཆེན་པོ་ཅིག་སླེབས་ཤག་ལ། ཤོག་སྒམ་ཆེན་པོ་ཅིག་སླེབས་ཤག་ལ་ར། ད་ང་ད་ཧ་གོ་ཡོད་ར། འོ་ན་ག་རེ་ཡོད་མེད་ཡ་ཁྱེད་ཚོ་ཧ་གོ་མ་ར་ཡ། ཨ་ནི་འོ་འདི་གས། ཧ་མ་ས། པ་ལ་ཧ་གོ་ཡོད་ཧ་མ་སོང་ར། ཡིན་ན་ཨ་མ་ད་ཧ་གོ་མི་འདུག་འདི་ལ་ཡིན་པ། ད་ང་ཚོ་གཉིས་བོག་སི་ལྟ་ཡིན་པ། བོག་སི་ཡིན་ཆེན་པོ་ཅིག་རེད་ཡ། ཨ་ནི་ཁྱེད་ཚོ་ཡ་ཤོག་གི་ད་བོག་སི་ཁ་པི་ར་ངའི་ནང་ལོགས་ག་རེ་འདུག་མི་འདུག་ཡ། འོན་ཆེ་ནི་ད་ཁ་ད་ངོ་ལེན་ཟེར་ར། ཨ་ནི་འོན་འདི་ཡ། ཨ་ནི་ཨེ་ཌི་རེ་སི་ཨ་མ་ནང་ཁྲིད་ཡིན་པ། ལེན་ཟེར་ད་ང་ཚོ་ནི་ཁ་པི་ཨ་འདྲ་ཡིན། ཚང་མ་ཡ། བི་ཌི་ཡོ་འདི་ཡ་མཚམས་མ་བཞག་ཅིག་མུ་མཐུད་ལྟ་ལོ། ཨིན་ཊེ་རེ་སི་ཡོད་རེད་ཡ། ཤོག་སྒམ་ཁ་པི་ར་ཁྱེད་ཚང་མ་ཅིག་ཨ་མ་ནང་ལོགས་ཀ་དོ་མ་ལ་གིཕ་མ་ལ་ལ་དྲན་གི་རེད་ཡ། འོ་ཅི་ནི། ཨ་འདི་ངའི་བི་ཌི་ཡོ་ཟེར་ཡ་བི་ཌི་ཡོ། ཚང་མ་དེ་ཨིན་ཊེ་རེ་སི་ལས་ཤིག་ཟེར་བ། དེ་ནི་བོག་སི་དེ་ལས་ཤིག་ལ། དང་པོ་པར་ལེ་ད་པར་ལེ་ར་ལ། ཧང་སང་སི་ཡ། ཨ་མ་བོག་སི་ཡ་ལ་ལ་ལ། ད་ནང་ལོགས་ག་རེ་ང་ཧ་གོ་མ་སི་ཡ། འདི་ཨ་ནི་ག་རེ། ཁྱེད་ཚོ་ལའི་མེ་ཡ་ག་ཅི་ལ་ན། ཨ་ནི་ཡ་ལ་ན་གྲོ་མི་ད་ཡ། འོན་ཅི་ནི་ནང་ནས་སེམས་ལ་གོ། ཡ་སིབ་སི། ཀོ་པ་ར་ཆོག་གི་སི། ཀོ་པ་ར་ལིམ་པ་ཆ་ལིམ་པ་མི་སི། ཆབ་སི་སིབ་གེ་ར་གོ་ནི་ཆག་ཟི་ར། འོན་ཅི་ནི་ཡ། པ་ལ་ཡ། པ་ལ་ཡིན་ལ་མེ་ཡ། པ་ལ་ན་ཁར་ཅི་ང་གེ་ལ་ནི་ཨེན་དེ་པེ་ཤ་ར་ཏང་ཏང་ཤ་ལ་ལ་རོན་དི་ཡ་པ་ལ་མེ་ཡ། ཨ་མ་ལ་སི་ཡ་ངེ་ཡ་ཡ། ཨ་ནི་མོང་མོང་ཚང་མ་ལ་མེ་ཡ་ཡ། ཨ་ནི་གྲོ་མི་ད་ཡ། བོག་སི་ཁ་པི་ར་ཡ། འོན་ཅི་ནི་ཨ་མ་ང་ནི་སི་ཀི་རེ་ཊི། ཨ་ནི་དེ་ལས་ཧོང་མར་ཡ། ཁོ་དེ་ལ་མེ་ངེ་ཡ། ཤ་མ་ཚང་མ་ལ་མེ། ཤ་མ་ཁར་ཅིན་ཏང་གེ་པེ་ཤ་ཌོ་ལ་ད་ད་ལ་ད་ད་ལ། འོན་ཅི་ནི། ད་ད་ནང་ན་པ་ལ་ཁ་པེ་ཅེ་བ། ད་ལ། ཨོ་ཀེ། ཚང་མ་དུ་ཤི་ཡ་ནང་ལ། ཨན་བོག་སི་དེ། བོག་སི་དེ་ཤ་ཤ། ད་ལྟ་འོ་ང་ཚོ་ཡ། ཝའོ་བོག་སི། བོག་སི་འདི་ཆུང་། ད་བོག་སི་ལས་ཤ་ཉི་ལ་ས་བོག་སི་འདི་ཆུང་མོ་རེད་ང་རྒྱག་བ་ད། བོག་སི་བོག་སི་ནང་ག་རེ་འདུག་ལྟ་རེད་ད། ཁྱེད་ཚང་མ་ག་རེ་བསམ་གི་འདུག་བོག་སི་ནང་ག་རེ་ཡོད་བསམ་གི་འདུག་ལ་ད་ད། ཇི་གོ་ཚོ་ན་ཡེ། ད་ལྟ་ད་ལྟ་མོ་ཅ་ལག་ང་རྒྱུ་ནང་འདི་ཇི་གོ་ཚ་ཤེས་མ་རེད། ད་ད་ནི། ད་ཡ་ཨ་མ་ང་ནི་ཧ་གོ། ཁྱེད་སུ་གང་ཤེས་མ་རེད། ད་ནི་བོག་སི་ཡ་ཡི་ལ་ག་རེ། པ་ལ་ཁ་པེ་ཅན་ག་ཅི་ན་ཨ་མ་ཧ་གོ་རེད། པ་ལ་འདི་བོག་སི་ཁ་པེ་རེད། པ་ལ་སྟོན་རེད་ཡ་ནི། ཨོ་ཀེ། ད་ཤ། Heavy as well. ཀེ་ཇི་དང་ཀེ་ཇི། ཀེ་ཇི་ག་ཚོད་ཅིག་བཀྱག་ཅིག་བཀྱག་ད། འདི་ག་རེ་རེད། འདི་བཀྱག་ད་རེད་དང་པོ། བཀྱག་ད་ཡ་བཀྱག་ད། ཡ། ཀི་ལོ་ཟིན་མོ་འདི་པ་ལ་ནི། ཀི་ལོ་20། 20ཏག་ཏག་ཨ་མོ་20། ཀྱ་ཀྱ་ཀྱ། ཨ་མོ་ཀེ། ད་ཨོ་ཀེ་པ་ལ་ཧ་པེ་རེད་ང་ཚོ་འདི་ན། འདི་ག་རེ་ཡོད། ད་ཁྱེད་རང་ཧ་པེ་ན། མི་ཁ་པེ་རེད། ག་རེ་རེད། ཅ་ལག་ལོ་གཅིག་དང་། གསེར་གསེར་གསེར་ཏོ་ལ་20། གསེར། ད་ལྟ་གཅིག་ག་རེ་ཡིན་པ་རེད་ད། ལབ་ལབ་རེད། ནི་ནི་བ། ག་རེ་དོ། ཨོ། བཙོན་པ་རེད་ཡ། ཡ། ཡག་པོ་དཔེ་རེད། སྤུས་དག་དཔེ་བྱེད་སྟངས་ཡ་དེ་ལ། ཡ། ཡོད་ཡག་པོ་སྤུས་དག་ལུགས་ཤིག་ཁོ་ནོ་ག་རང་ཐུག་ཉིད་དེ་དང་ནི། ཡ། ཐུགས་རྗེ་གནང་ཡ། སྤུས་དག་ཀྱང་། ཡ། ད་རྩམ་པ་ཡ། རྩམ་པ་ག་ནས་རེད། རྩམ་པ་འདི་ག་ནས་རེད་ལ་ཤོག་མོ། འདི་ང་ཡ་པར་མི་ཤན་ལེན་ནི། ཨོ་ཡ། ཨ་ནི་ལ་ན་འདི་ད་ནང་ཡག་པོ་སུ་ཡོད་ལ་ལ་རྒྱུ་ཡིན་པ། ཨ་ནི། ད་ང་འདི་རྩམ་པ་འདི་ཨ་ནི་མོ་མོ་ང་ཡིན་པ། ཡ། རྩམ་པ་འདི་ཡ་ད་འདི་ང་ཡ་ད་ས་ཆ་ག་ནས་རེད་ག་ལ་ཡོད་ཡ། མི་འདི་ལ་ཡ་པར་མི་ཤན་ལེན་ནི་ལ་ཆོག་རེད། ལ་ནི་ངས་ལ་བྱས་ཁྱོད་ཚོ་ལ་འདུག་ཤིན་ངས་ཤེར་བྱེད་འོ་ར་མ་གཏོགས་ཡ་ངས་དེ་ར་ང་མིང་འདི་རེད་དེ་འདི་འདི་ལ་ན་ཡ་ང་ཆོག་ཆེ་མེད་ར་ནོ་འདི་ངས་ལ་ན་ཡག་མི་འདུག་ར། ང་དེ་ཤིན་ནི་ཨ་ནི་རྩམ་པ་འབྱོར་སོང་ཅ་ལག་འབྱོར་སོང་ནི། པེག་གི་དཔེ་ཡག་པོ་བྱས་ས་ལ་ཅོ་ཅོ་ལ་འདུག་ཤིན་ཀོན་ཕོམ་བྱས་ཡིན་ནི་ཚར་བའི་རྗེས་ལ་ངས་ཁྱོད་ཚོ་ཤེར་བྱེད་འོ་ར། གང་ང་བས་ག་འདྲེ་ང་བས་ཚང་མ་ཨོ་ཀེ། ཨོ་ཀེ། རྩམ་པ་ནང་ལོགས་འདི་རུ་རུ་ཤི་དེ། ང་ད་གྲོ་ཨང་མི་སྲ་ཕ་ལ་གྲོ་དུས། ཞུ་ཞུ་ཀྲག་ཀྲོག་ཀྲག་ཀྲོག་ཤི། ཕུ་ཐོན་ན་ད། ཕུ་ཐོན་རེ་ཤི། ཧ་འདྲ་ད་ཧ་འདྲ་ད་ལ་ད། ཆུ་ཚོད། བཅུ་ནི་ག་ཚོད་རེད་ཟེར། བཅུ་ནི་རྐང་བཅུ་ནི་ཨང་ཀི་ག་ཚོད་རེད་ཟེར། བཅུ་ནི་ཉེ་ཤག་ལས་ཚ་པོ་ལོ། ཨ་ནི་ཀྱི་མ་ནི་ཨ་ནི་ངས་འདི་ངོས་ག་ཅིག་གི་ལྟད་མོ་འདི་མཚམས་བཞག་གི་ཟེར་བར་ལས་ཀ་དུ་ཆ་སོང་། ཨ་ནི་འདི་པ་ར་དེ་ལ་ངས་ཀྱི་ཨ་ན་ངས་ཀྱི་ད་ང་ཚོ་ངས་ག་ཅིག་བོག་སི་མཐོང་རྒྱུ་རེད་ག་འདྲས་པས་ཡ། ཨ་ནི་རྩམ་པ་རེད་ཡ། ངའི་པ་ལ་མ་ཉིད་ལ་རྩམ་པ་ང་ཡིན་པ། ཨ་ནི་ག་འདྲས་ཡོད་མེད་པ་ལ་ཡི་འདུག་ཤིན་ལ་ཡོད་རེད། ཞི་མོ་དཔེ་འདུག་ལ་སོ་ཡ། ཨ་ནི་ཡ། འོ་ཕྱི་ནི་ད་ང་ལྟད་མོ་འདི་བཟོས་ཡིན་པ། ང་ཨ་ནི་མཉམ་དུ་གི་ང་ཡ་ཨ་ནི་ལྟད་མོ་འདི་འདུག་ཤིན་ཁྱོད་ཚོ་ལ་ཤེར་བྱེད་ནི་འགྲོ་ས་ག་ཟེར་ན་མི་གཅིག་གིས་བོད་པ་མི་གཅིག་གིས་ཡག་པོ་བྱེད་ཀྱི་ཡོད་ན་ཨ་ནི་ག་རེ་ད་འོ་དེ་ཨེ་པི་ཤེ་ཊི་བྱེད་འོ་ར། ཨ་ནི་ཨ་ད་ཅོ་ཅོ་གིས་རྩམ་པ་དཔེ་ཡག་པོ་བཟོས་འདུག་རྩམ་པ་དཔེ་ཞིམ་པོ་འདུག་ར། ཨ་ནི་འོ་དེ་ང་བོད་པ་ཚང་མ་ལ་ད་སུ་ཡིན་ནའི་ད་ང་ཚོ་བོད་པ་མང་ཤོས་རོགས་ད་ངའི་བཏང་མཁན་མང་ཤོས་རོགས་ད་བོད་པ་རེད་ར། ཨ་ནི་འོ་དེ་གི་ད་ས་ཆ་ག་ཡིན་ནའི་ཅོ་ཅོ་རམ་ལ་རྩམ་པ་ང་ན་ཡག་པོ་འདུག་ར། དྲང་པོ་བྱས་ན་རྩམ་པ་དངོས་གནས་ཞིམ་པོ་འདུག་ཡ། བོད་རྩམ་པ་འདུག་ཡ། ཨ་ནི་འོ་དེ་གི་ཨ་ནི་གོང་གི་ཡག་པོ་འདུག་ར། ཨ་ནི་ང་ཐེངས་མ་དང་པོ་མ་རེད། ད་ནི་ཉིན་ང་ཚ་ཡིན་པ། དེ་སྔོན་དེ་གཅིག་ང་ཡིན་ད་ང་ཡིན། ཨ་ནི་འོ་དེ་ང་དཔེ་ཡག་པོ་མཐོང་སོང་ར། ཨ་ནི་འོ་དེ་གི་ཁྱེད་ཚོ་ལ་ཤེར་བྱེད་ཡིན་པ། ཨ་ནི་ངས་ཅོ་ཅོ་ལ་ཁོ་རང་ལ་ལ་ཡིན་ང་འདུག་སེ་ལྟད་མོ་ཟིན་ངས་གོ་སོང་ཅོ་ཅོ་རང་ང་ཅིག་ཁ་པར་ཨང་སྟོན་ན་འགྲིག་གི་རེད་ལ་ཅོ་ཅོ་ཡིན་ད་ཡིན་ལ། ཨ་ནི་ངས་ཀྱི་བ་ལ་ཁ་པར་ཨང་ད་ཅོ་ཅོ་ག་ཅིག་ཁ་པར་ཨང་ད་ཁོ་རང་ཤེར་བྱེད་བཞག་གོ། ཨ་ཁྱོད་རང་ཚོ་གལ་སྲིད་ཨ་ནི་རྩམ་པ་ཟིན་ངེས་རོ་ཡོད་ན་རྩམ་པ་དགའ་བོ་དང་ཨ་འདྲས་ཡོད་ན་ཅོ་ཅོ་གི་ཀི་ལོ་ནི་ཁ་མང་མང་ཟེར་རོ་བྱེད་དུ་ར། ང་ལོ་ད་ཀི་ལོ་20་དེ་སྔོན་དེ་25་ཡིན། ད་ལྟ་དེ་25་ཡིན་ར། ཨ་ནི་ཚང་མ་ཡག་པོ་དཔེ་འདུག་ར། ཨ་ནི་དཔེ་དགའ་སོང་བྱས་ཙང་ལྟད་མོ་དེ་བཟོས་ཡིན། ཨ་ནི་ཚང་མ་ལོ་ཉེ་བོ་ཡོད་ན་ཅོ་ཅོ་དེ་ལ་འབྲེལ་བ་བྱེད། རྩམ་པ་ང་ང་ར། ཨ་ནི་ང་ཚོ་བོད་པ་མི་གཅིག་ཡག་པོ་བྱུང་ན་འགྲིག་གོ་ར་མ་རེད། ཨོ་ཁེ་ཚང་མ་ལོ། ཨ་ནི་ད་ངས་དེ་རིང་ང་བརྙན་ཐུང་འདི་འདི་འདྲ་རོ་ཅིག་ར་རྩམ་པ་ཁ་ཅིག་ཐོག་ལ་འགྲོ་ཅིག་ཟེར་ཧོ་སམ་སི་ར། ཨ་ནི་ཚང་མ་ལོ་ཉེ་བོ་གནང་གོ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོད། ཚེ་རིང་། ད་མོ་ཊ་ལས་ཏེ་ཊྲེན་ལས་ཏེ།